རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཡིན། ང་ཚོས་2021ལོའི་སྲིད་སྐྱོང་འོས་མི་རྣམས་ལ་བཅར་འདྲི་ཞུས་པའི་ཁོངས་སུ། ཐེངས་འདིར་2021ལོའི་སྲིད་སྐྱོང་འོས་མི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་བཅར་འདྲི་ཞུ་གི་ཡིན། ཁོང་ཡིན་ན་2016ལོ་ནས་བཟུང་རྒྱ་གར་རྡ་རམ་ས་ལའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པ་གནང་བཞིན་པ་རེད། ད་ལྟ་རྒྱ་གར་རྡ་རམ་ས་ལ་ནས་Skype་དྲ་ལམ་བརྒྱུད་ནས་ང་ཚོ་དང་གླེང་མོལ་གནང་གི་ཡོད། སྐུ་ངོ་ཨ་ཅཱརྱ་ལགས། ང་ཚོའི་ལས་རིམ་ལ་འདུག་ཕེབས་རོགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སྐུ་ངོས་ནས་ད་རེས་འདུག་སེ་སྲིད་སྐྱོང་འོས་མི་ལ་བཞེངས་པ་རེད། སྲིད་སྐྱོང་འོས་མི་ལ་བཞེངས་མཁན་ཚང་མས་བོད་རྒྱ་གྲོས་མོལ་ཡོང་ཡ་ལ་འབད་བརྩོན་གནང་གི་ཡིན་པ་དང་འདི་གལ་ཆེན་པོ་ཡིན་པ་གསུངས་བསྡད་ཡོད་རེད། གྲོས་མོལ་ཡོང་ཡ་དང་འབྲེལ་མོལ་ཡོང་ཡ་ལ་འབད་བརྩོན་ག་འདྲས་ཤིག་གནང་ཡ་ཡི་འཆར་གཞི་ཡོད། ད་ད་ལྟ་བོད་རྒྱ་གྲོས་མོལ་ང་ཚོས་ཡོང་ཡས་ཀྱི་ད་ཐབས་ལམ་ཐབས་ཇུས་ད་ལྟ་གནད་འགག་ཆེ་ཤོས་དེ་ཛ་དྲག་ཤོས་དེ་ད་ལྟ་ང་ཚོ་ད་ལོ་ཕལ་ཆེར་10་མ་ཟིན་ཙམ་ནང་ལ་ཞི་ཅིན་ཕིང་སྲིད་གཞུང་ད་ལྟའི་བར་ལ་ང་ཚོ་ཞི་མོལ་ཨ་ལེ་ཕར་བཞག་ནས་མཐུད་ཁ་བྱས་རྒྱབ་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་དང་པོ་དེ་ལ་ཡ་ང་ཚོ་ཞི་མོལ་ཡོང་ཡས་ཀྱི་གནད་དོན་གྱི་གནད་འགག་ཆེ་ཤོས་འདི་ང་ཚོ་འབྲེལ་བ་མཐུད་ཐུབ་དགོས་ཀྱི་ཡོད་རེད། འབྲེལ་བ་མཐུད་ཡས་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་དང་པོ་ང་ཚོས་འབྲེལ་བ་མཐུད་ཐབས་བྱེད་ཡས་འདི་གནད་འགག་རེད། འབྲེལ་བ་ཚར་གཉིས་གསུམ་ཅིག་མཐུད་པའི་རྗེས་ལ་ཡ་གཞི་ནས་ཨ་ནི་ང་ཚོས་བསམ་འཆར་ཡིག་ཆ་དང་བསམ་འཆར་ལ་ཡ་ཨ་ནི་འགྲེལ་བཤད་བྱས་བརྒྱབ་པའི་ཡིག་ཆ་གཉིས་ཀྱི་ཐོག་ལ་གཞི་ནས་ང་ཚོ་བབས་ས་གཅིག་ལ་བབས་ཀྱི་རེད། དེ་འདྲ་ཡིན་ཙང་འབྲེལ་བ་མཐུད་ཡས་འདི་ད་ང་ཚོས་ཐབས་ཇུས་སྣ་ཚོགས་ཀྱི་བརྒྱུད་ལམ་སྣ་ཚོགས་ཀྱི་བརྒྱུད་ནས་འདས་པའི་ནང་ལ་ཡིན་ནའི་མཐུད་བྱས་དེ་འདྲ་ང་ཚོས་བོད་རྒྱ་ཞི་མོལ་འགོ་འཛུགས་ཐུབ་པ་རེད། བྱས་ཙང་ད་ང་ཚོས་ཀྱི་ཡིད་ཆེས་བློ་གཏད་ཡོད་ས། རྒྱ་གར་གཞུང་གི་ཡིད་ཆེས་བློ་གཏད་ཡོད་ས། རྒྱ་ནག་གཞུང་གི་ཡང་ཡིད་ཆེས་བློ་གཏད་བྱེད་ས་ཡོད་པའི་དེ་འདྲའི་གི་ཨ་ནི་ང་ཚོའི་བརྒྱུད་ལམ་ཨ་ནི་མི་སྣ་བརྒྱུད་ནས་ང་ཚོས་མཐུད་ཁ་རྒྱབ་ཐུབ་ཡས་འདི་གལ་ཆེ་ཤོས་དེ་རེད། བྱས་ཙང་ངས་དང་པོ་དེ་ཛ་དྲག་ཤོས་དང་གནད་ཆེ་ཤོས་འདི་མཐུད་ཁ་བརྒྱབ་ནས་མཐུད་ཁ་ཚར་གསུམ་བཞི་ཅིག་ང་ཚོ་བརྒྱབ་ཚར་བའི་རྗེས་ལ་ཨ་ནི་བོད་རྒྱ་ཞི་མོལ་གྱི་གནས་བབ་སྒང་ལ་ཡ་ད་སླེབས་ཐུབ་ཡས་འདི་འབད་བརྩོན་འདི་གནད་འགག་ཆེ་ཤོས་ཅིག་ལ་འཛིན་པའི་ཐོག་ནས་ཨ་ནི་ཐབས་ཇུས་འཛིན་གྱི་ཡོད་ཅེས་ཞུ་ཡས་ཡིན་ནོ། སྐུ་ངོ་ཨ་ཅཱརྱ་ལགས། ཨ་ནི་མ་འོངས་པའི་ལོ་5་ཡི་འཆར་གཞི་ནང་གལ་སྲིད་སྲིད་སྐྱོང་ལ་འཁོད་པ་ཡིན་ན། ཨ་ནི་བོད་དོན་ཛ་དྲག་ཤོས་དང་གལ་ཆེ་ཤོས་དེ་གནད་དོན་ག་རེ་ལ་ངོས་འཛིན་གནང་གི་ཡོད། ཨ་ནི་ག་རེ་བྱས་ནས་གནང་གི་ཡོད། ད་ད་ལྟ་ང་ཚོ་མི་ལོ་61བཙན་བྱོལ་ནང་ལ་ཡ་འཁོར་བ་རེད། ང་ཚོས་བཙན་བྱོལ་ནང་ལ་ཡ་དེ་གཏན་འཇགས་ང་ཚོའི་གནས་ཡས་མ་རེད། གོང་ང་ཚོ་བཀའ་མོལ་བྱུང་པ་ནང་བཞིན་གྱི་བོད་རྒྱའི་དཀའ་རྙོག་སེལ་ཡས་དེ་རེད། བོད་རྒྱའི་དཀའ་རྙོག་སེལ་ཡས་དེ་གནད་འགག་ཆེ་ཤོས་རེད། ཛ་དྲག་ཤོས་རེད། གལ་ཆེ་ཤོས་རེད། གནད་ཆེ་ཤོས་རེད། དེའི་དོན་དག་ལ་ང་ཚོ་བོད་མིའི་སྒྲིག་འཛུགས་ད་འདས་པའི་མི་ལོ་སྟོང་ཕྲག་འདིའི་ནང་ལ་འཛམ་བུ་གླིང་ལ་སྙོབ་ཀྱི་ཡོད་རེད། ཞུ་སྐུལ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱ་ནག་སྲིད་གཞུང་མཉམ་དུ་ལ་སྙོབ་ཐབས་བྱེད་ཀྱི་ཡོད་རེད། འབད་བརྩོན་ཞུས་པ་རེད། ཚར་ག་ལ་གང་འཚམ་ཅིག་ང་ཚོ་ཕན་ཚུན་ཞི་མོལ་གྱི་སྡིངས་ཆ་གཅིག་སྒང་ལ་ཡ་སླེབས་ཐུབ་པ་རེད། ད་ད་ལྟའི་འདི་ཛ་དྲག་ཤོས་གལ་ཆེ་ཤོས་གནད་ཆེ་ཤོས་ཆགས་ཀྱི་ཡོད་ཙང་། ད་ང་ཚོས་བོད་ཕྱི་ནང་གཉིས་ཀ་གི་ཨ་ནི་གནས་སྟངས་འདི་ཛ་དྲག་པོ་གཅིག་དང་། ལྷག་པར་དུ་དུས་རབས་21གི་ནང་ལ་འཛམ་བུ་གླིང་ཕན་ཚུན་འགྲན་བསྡུར་དང་ཨ་ནི་ཡར་རྒྱས་ཀྱི་རྣམ་པའི་གི་ངོ་བོ་གི་ནང་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ནས་ང་ཚོ་ལྷག་པར་དུ་ད་ང་ཚོ་སྤྱི་ཚོགས་འདི་མི་རབས་འགྱུར་བ་འགྲོ་གི་ཡོད་རེད། མི་ཐོག་འགྱུར་བ་འགྲོ་གི་ཡོད་རེད། གཞིས་བཞུགས་བོད་མི་རྣམ་པ་ཚོའི་ནང་ལ་ཆ་བཞག་པ་ཡིན་ན་མི་ཐོག་དང་མི་ཐོག་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་སྲིད་གཞུང་གིས་དྲག་གནོན་ཆེ་རུ་བཏང་གི་ཡོད་རེད། སྲིད་ཇུས་རྩུབ་རུ་བཏང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ང་ཚོས་གི་ཕན་ཚུན་གདོང་གཏུག་མ་ཡིན་པའི་ཐོག་ནས། ང་ཚོ་ཕར་ཚུར་ལ་ཡ་ཚིག་རྩུབ་དང་གདོང་གཏུག་མ་ཡིན་པའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཕན་ཚུན་འབྲེལ་བ་མཐུད་ནས་བོད་རྒྱའི་དཀའ་རྙོག་སེལ་ཡས་འདི་ཛ་དྲག་ཤོས་དང་གནད་ཆེ་ཤོས་དང་། དེ་སེལ་བའི་ཐུབ་པའི་ཉིན་མོ་འདི་ནས་ང་ཚོའི་གནད་དོན་ཡོངས་རྫོགས་རང་བཞིན་གྱིས་ ལྷུ་ཅིག་འགྲིག་འགྲོ་གི་རེད། འགྲུབ་འགྲོ་གི་རེད། རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་དགོངས་གཞི་ཡང་འགྲུབ་ཐུབ་ཀྱི་རེད། གཞིས་བཞུགས་བོད་མི་རྣམ་པ་ཚོའི་གི་མངོན་འདོད་ཡིད་ཆེས་རེ་བ། ང་རང་ཚོ་བཙན་བྱོལ་ནང་ལ་ཡ་བོད་མིའི་སྒྲིག་འཛུགས་གཙོས་པའི་རྒྱ་ཆེའི་མང་ཚོགས་ཀྱིས་ཀྱང་རེ་བ་དང་ཡིད་ཆེས་ཆེ་འབྲིང་བར་གསུམ་ཚང་མས་འདི་རེད། བྱས་ཙང་འདི་ཛ་དྲག་ཤོས་དེ་གལ་ཆེ་ཤོས་རེད། འདི་བྱུང་བའི་ཉིན་མོ་འདི་ནས་ང་ཚོས་གཞན་ལས་དོན་ཡོངས་རྫོགས་ལོ་རང་བཞིན་གྱི་ལྷུ་སྒྲིག་ཡས་དང་ཨ་ནི་བང་སྒྲིག་པོ་ཅིག་གི་ཡོང་བསྡད་རེད་ཅེས་ཞུ་ཡ་ཡིན་ལགས། སྐུ་ངོ་ཨ་ཅར་ཡ་གིས་ད་ལྟ་རྒྱ་བོད་གཉིས་ཀྱི་འབྲེལ་མོལ་ཡོང་ཡ་དེ་ཕན་ཚུན་གདོང་ཐུག་མ་ཡོང་བའི་སྒོ་ནས་ཞི་བའི་སྒོ་ནས་ཤུགས་ཏུ་དེ་འདྲ་ཅིག་གསུངས་སོང་། ཨ་ནི་ད་དེ་རིང་ཁ་སང་འཛམ་བུ་གླིང་གི་ཆབ་སྲིད་ཀྱི་ནང་ལ་རྒྱ་གར་རྒྱ་ནག་གཉིས་ས་མཚམས་ཀྱི་ཐོག་ལ་གདོང་ཐུག་ཅིག་ཆགས་བྱུང་བསྡད་ཡོད་རེད། ཨ་རི་དང་རྒྱ་ནག་བར་ཚོང་གི་འབྲེལ་མོལ་དང་ཏོག་དབྱིབས་ནད་ཡམས་ལ་སོགས་པའི་རྐྱེན་གྱིས་གདོང་ཐུག་དང་ད་འབྲེལ་ལམ་དེ་ཚད་གཞི་དམའ་ཤོས་སླེབས་པ་དེ་འདྲའི་གནས་ཚུལ་ནང་ཐོན་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་ཨ་ནི་བོད་མི་ཚོའི་ངོས་ནས་འབད་བརྩོན་མི་འདྲ་ཅིག་ག་རེ་གནང་ཐུབ་ཡ་ཡོད་རེད། དང་པོ་དེ་ང་ཚོས་ཡིད་ཆེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཕན་ཚུན་ཡིད་ཆེས་སླེབས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་རེད། བྱས་ཙང་ད་ལྟའི་རྒྱལ་ཁབ་ཕན་ཚུན་ང་རང་ཚོའི་དཔེ་མཚོན་བཞག་ཡ་འདི་ཚོ་ཕན་ཚུན་ང་ཚོས་གཅིག་གིས་གཅིག་ལ་ཡིད་ཆེས་བརླག་པའི་ངོས་ནས་ཨ་ནི་སྐབས་རེ་སྐབས་རེ་ང་ཚོ་ཅུང་ཟད་ཅུང་ཟད་ཅིག་ཁོ་རང་ཚོའི་ངོས་ནས་རྡུང་ཁ་རྒྱབ་ཀྱི་ཡོད་རེད། ཡིན་ནའི་ད་ལྟའི་ཁོ་རང་ཚོའི་གི་རྡུང་ཁ་འདི་རྒྱབ་ཡས་འདི་འགྲན་བསྡུར་གྱི་རྡུང་ཁ་རེད་མ་གཏོགས་ཕན་ཚུན་གཅིག་གིས་གཅིག་ལ་ཡང་གཅིག་ག་རེ་ཟེར་རེད། གནས་བབ་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡང་འབུར་འཇོམས་རྒྱབ་ཡས་ཀྱི་འདི་གི་ངོ་བོ་འདི་དོན་དག་ལ་རེད། བྱས་ཙང་དེ་གི་གདོང་གཏུག་དང་ང་ཚོའི་གི་གནས་བབ་གཉིས་འདི་གནམ་ས་ཁྱད་པར་ཡོད་རེད། ང་ཚོའི་བོད་རྒྱའི་དཀའ་རྙོག་སེལ་ཡས་འདི་ང་རང་ཚོའི་གཉིས་མོས་དབུ་མའི་ལམ་གྱི་ཐབས་བྱུས་ཀྱི་ཐོག་ནས་ཨ་ནི་ང་རང་ཚོའི་ད་ལྟའི་གོང་དུ་ངས་ཞུས་པ་ནང་བཞིན་གྱི་བསམ་འཆར་ཡིག་ཆ་དང་ཡིག་ཆ་འགྲེལ་བརྗོད་ཡིག་ཆ་ཡོངས་རྫོགས་རྒྱ་ནག་དམར་པོའི་སྲིད་གཞུང་གི་འགོ་དཔོན་གྱི་ཕྱག་ལ་ཡོད་པ་ཅིག་ཡིན་ཙང་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་རང་ཚོའི་གི་ཚིག་ངན་དང་ཚིག་རྩུབ་མ་ཡིན་པའི་ཐོག་ནས་དངོས་ཡོད་ཀྱི་ང་ཚོའི་བོད་དོན་བདེན་མཐའ་གསལ་ཡས་ཀྱི་འཇིགས་སྐྲག་ནས་སྐྱོབ་ཐུབ་ཡས་ཀྱི་དེ་གི་གནས་བབ་འདི་གནད་འགག་ཆགས་བསྡད་ཡོད་རེད། དེ་གི་ཐབས་ཇུས་ཡོངས་རྫོགས་ང་ཚོ་ཐང་ཁྲོམ་བྱས་མ་རེད། ཐབས་ཇུས་ཡོངས་རྫོགས་ང་ཚོ་ཐང་ཁྲོམ་བྱེད་ཡས་ཀྱི་དུས་ཚོད་མ་རེད། འཛམ་བུ་གླིང་གཞན་དག་གི་སྲིད་ཇུས་ཡོངས་རྫོགས་ཐང་ཁྲོམ་བྱེད་ཡས་དང་ང་ཚོའི་འཐབ་རྩོད་ཀྱི་གནས་བབ་འདི་ཐང་ཁྲོམ་བྱེད་ཡས་གཉིས་འདི་ངོ་བོ་ཁ་ཁ་རེད། རྣམ་པ་ཁ་ཁ་རེད། ད་ད་ལྟ་དུས་ཚོད་གནས་བབ་འདི་འདྲ་ཅིག་ཐོག་ལ་དེ་རིང་སང་ང་ཚོའི་གནད་དོན་ཡོངས་རྫོགས་ཐང་ཁྲོམ་བྱེད་ཡས་བཟོ་རེ་ཆགས་པ་ཡིན་ན་ང་ཚོའི་བྱ་བ་ལམ་འགྲོ་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ང་རང་ཚོས་བཀའ་འདྲི་ཞུ་དགོས་ཙང་ངས་ད་ཅི་གོང་དུ་ལམ་ཙམ་ཅིག་ཞུས་པ་ཡིན། ང་རང་ཚོའི་གི་ཡིད་ཆེས་བློ་གཏད་བྱེད་ས་དང་རྒྱ་ནག་གཞུང་གི་ཡིད་ཆེས་བློ་གཏད་བྱེད་ས་དང་རྒྱ་གར་གཞུང་གི་ཡིད་ཆེས་བློ་གཏད་བྱེད་སའི་གི་མཉམ་མཐུན་གྱི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་གི་གནས་ཐུབ་པ་བྱས་ལ་ང་ཚོ་ཕན་ཚུན་མཐུད་ཁ་རྒྱག་མཁན་གྱི་སྔོན་མ་ཡང་མི་སྣ་གྲགས་ཅན་འདི་འདྲ་བྱུང་ཡོད་རེད་ལ། མི་སྣ་གྲགས་ཅན་འདི་ཚོ་བརྒྱུད་ནས་བྱུང་བ་རེད། ད་ལྟའི་ཡང་ང་ཚོ་མི་སྣ་གྲགས་ཅན་ངས་བཟོ་རེ་བྱས་ན་འདི་དང་འདི་བྱས་བྱས་མིང་ད་ལྟ་སྟོན་དགོས་ཀྱི་ཡོད་མ་རེད་དེ། དེ་འདྲའི་ཕན་ཚུན་བློ་འགེལ་བྱེད་སའི་གི་སྔོན་མ་རྒྱུས་མངའ་ཡོད་པ་ཡིན་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ཐབས་ཇུས་ཀྱི་ཐོག་ནས་ཨ་ནི་བོད་པའི་གི་དཀའ་རྙོག་སེལ་ཡ་ལ་ཡ་དེ་ག་ཚོད་རེད། འབད་བརྩོན་དེ་མ་ཐག་ཏུ་ལམ་སང་ཡོང་གི་མ་རེད་དེ། ཡིན་ནའི་ཐབས་ཇུས་དེའི་ཐོག་ནས་ཨ་ནི་རིམ་པས་ལ་ཡ་བང་སྒྲིག་ཡ་གི་ཀླད་པའི་ནང་ལ་ཡོད། བང་སྒྲིག་དེ་ཡོད། སྲིད་ཇུས་ནང་ལ་ཡོད། ཨ་ནི་དེ་ག་ནང་བཞིན་ང་ཚོའི་འཛམ་བུ་གླིང་གཞན་གྱིས་ཀྱང་ཨ་ནི་རྒྱ་ནག་གཞུང་ལ་ཡ་བོད་པའི་དཀའ་རྙོག་སེལ་ཡ་གི་ཨ་ནི་ཐབས་ཇུས་ཇུས་ཕང་ལམ་སྟོན་བྱེད་པའི་ཐོག་ནས་ནུས་ཤུགས་མར་དང་ལམ་སྟོན་བྱེད་པའི་ཐོག་ནས་ཨ་ནི་ང་ཚོའི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་ངས་ག་ཚོད་རེད། ཐབས་ཇུས་འདི་འདྲ་ཅིག་བང་བསྒྲིགས་པ་དང་ཡིག་ངག་གཉིས་ཐོག་ནས་འདི་འདྲ་ཅིག་བང་བསྒྲིགས་ཡོད་ཅེས་ཞུ་ཡ་ཡིན་ལགས། སྲིད་སྐྱོང་འོས་མིར་བཞེངས་མཁན་མི་སྣ་བརྒྱད་བྱུང་ཡོད་རེད། དེའི་ཁོངས་ནས་གཞན་དང་མི་འདྲ་བ་སྐུ་ངོ་ཨ་ཅར་ཡ་ཁྱེད་རང་ལ་དམིགས་བསལ་གྱི་ལས་དོན་སྒྲུབ་ཐུབ་ཡ་གི་ཆ་རྐྱེན་ག་རེ་ཚང་ཡོད་པ་དགོངས་ཀྱི་ཡོད། ད་ང་སྤྱི་བཏང་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བཙན་བྱོལ་ནང་ལ་སོ་སོ་དེ་སྐྱེས་ནས་བཟུང་བྱས། སློབ་སྦྱོང་གི་གོ་སྐབས་ཆ་ཚང་རག་པ་རེད། གཞི་རིམ་དམའ་རིམ་མཐོ་རིམ་ཆ་ཚང་། ལྷག་པར་དུ་ངའི་གི་སློབ་ཚན་འདི་སྲིད་དོན་ཚན་རིག་རེད། Political Science རེད། དེ་ག་ནང་བཞིན་ནང་དོན་རིག་པའི་སློབ་སྦྱོང་བྱེད་གོ་སྐབས་བྱུང་བ་རེད། དེ་འདྲའི་གི་གནས་བབ་ཅིག་སོ་སོ་ལ་ཡང་ངོ་བོ་འཛིན་པའི་ཐོག་ནས་འདས་པའི་མི་ལོ་33གྱི་ནང་ལ་ལས་ཀ་གང་བྱས་པ་དེ་གས་དེ་བློ་གཟུ་བོར་གནས་ནས་ཕྱོགས་ལྷུང་མེད་པ། འཐེན་འཁྱེར་མེད་པ། རེད་བ། དེ་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལ་སོ་སོའི་རྐུབ་བཀྱག་དོན་དག་ལ་ཕར་དུམ་བུ་བཟོས་ཚུར་དུམ་བུ་བཟོས་པ་མ་ཡིན་པའི་གི་གང་ཟག་དཀྱིལ་ལ་བསྡད་ནས་མི་ལོ་33ལས་ཀ་བྱས་པའི་དེའི་ཐོག་ནས་ད་ལྟའི་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་གསུང་གི་ཡོད་རེད། སྐུ་ངོ་ཁྱེད་རང་གི་མི་ཚེ་ནང་ལ་ཡང་ཕྱོགས་ལྷུང་དང་ཨ་ནི་འཐེན་འཁྱེར་མེད་པའི་གི་བློ་གཟུ་བོར་གནས་ནས་སྤྱི་པའི་མི་བྱས་ནས་ལས་ཀ་བྱས་སོང་། དེ་བྱས་ནས་ང་ཚོ་ཨ་ནི་དབུས་གཙང་ནང་ལ་ཡིན་ན་རེད། མདོ་སྟོད་ནང་ལ་རེད། མདོ་སྨད་ནང་ལ་རེད་ན་ཆོས་ལུགས་རིས་མེད་ཀྱི་ཐོག་ནས་ང་ལ་ཡང་རྒྱབ་སྐྱོར་རྒན་གཞོན་བར་གསུམ་གྱི་རྒྱབ་སྐྱོར་དེ་བྱས་ནས་བྱེད་ཀྱི་ཡོད་རེད། དེ་བྱས་ནས། ཁེ་འདི་རེད། གཉིས་པ་དེ་ལ་ཡང་ ངས་ད་ལྟའི་འདས་པའི་ད་ལྟ་འདི་ནང་ལོ་བསྡོམས་ན་འདི་ནང་ནས་ལོ་20ནང་ལ་ཡ་དངོས་གནས་ང་ཚོ་གང་ཟག་དབང་སྒྱུར་མ་རེད། ཁྲིམས་ཀྱི་དབང་སྒྱུར་རེད། ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནང་ལ་འདི་ནང་ལ་བསྡད་བྱས་ང་ཚོ་ཁྲིམས་སྒྲིག་27གཞི་ལ་བཞག་པའི་ཐོག་ནས་ང་ཚོས་བོད་མིའི་སྒྲིག་འཛུགས་སྐྱོང་ཡས་རེད་མ་གཏོགས་ང་ཚོའི་བསམ་པའི་ནང་ལ་ཡ་གང་དྲན་པ་འདི་གིས་ཨ་ནི་དྲན་ཡོང་ཡ་ཡོད་མ་རེད། བྱས་ཙང་བབ་བརླིང་བརྟན་གསུམ་གྱི་ཐོག་ནས་ཁྲིམས་སྒྲིག་དགོངས་དོན་གཞིར་བཟུང་གིས་ཨ་ནི་དངུལ་རྩིས་བཀའ་འཁྲོལ་དེ་ག་ནང་བཞིན་ང་ཚོ་རྒྱུན་གྲོན་དམིགས་བསལ་དམིགས་བཀར་དེ་གའི་ཡོངས་རྫོགས་ལོ་ཨ་ནི་ཐབས་ཇུས་བཟང་པོའི་ཐོག་ནས་བཏིང་ཐུབ་ཡས། དེ་ག་ནང་བཞིན་གྱི་ཞི་བདེ་བག་ཕེབས་ཐོག་ནས་བཏིང་ཐུབ་ཡས། སོ་སོ་རང་ཉིད་ནང་ལ་མ་ཚུད་མཁན་གྱི་སྣེ་ཁྲིད་ཅིག་ད་ལྟ་བར་དུ་སྣེ་ཁྲིད་ཀྱི་ནང་གི་གང་ཟག་ཅིག་ཡིན་པ་ཡིན་ཙང་མ་འོངས་པ་ལ་སྲིད་སྐྱོང་ལ་འདེམས་ཐོན་བྱུང་བ་ཡིན་ནའི་གང་ཟག་རང་ཉིད་དང་པོ་རྙོག་དྲའི་ནང་ལ་མ་ལྷུང་མཁན་ཅིག་དང་སྒམ་ཆུང་ནང་ལ་མེད་མཁན་ཅིག་པ་ཡིན་ཙང་ཚང་མས་ཡིད་ཆེས་བློ་གཏད་བྱེད་ས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ག་ཚོད་རེད། བོད་པའི་གི་དེ་འདྲའི་ཅིག་ཐོག་ནས་ཨ་ནི་ང་ཚོ་གཅིག་སྒྲིལ་གྱི་ནུས་པ་ཡོང་གི་རེད། འཐབ་རྩོད་ཀྱི་ནུས་པ་ཡང་རྡོག་གཅིག་ཏུ་སྒྲིལ་ཐུབ་ཀྱི་རེད། བོད་པའི་དཀའ་རྙོག་ཡང་དེ་ག་ནང་བཞིན་གྱི་ཨ་ནི་ལྷུ་འགྲིག་པའི་ཐོག་ནས་སེལ་ཡ་དང་། གཞན་ཕྱིའི་རྒྱབ་སྐྱོར་གནང་མཁན་དང་གཞན་མི་སྣ་ཚོ་གིས་ཁྱེད་ཚོའི་སྤྱི་ཚོགས་ནང་ལ་སྣེ་ཁྲིད་པ་ནང་ལ་ཕར་ལ་རྙོག་དྲ་འདུག་འདི་ལ་རྙོག་དྲ་འདུག་ཕ་ག་ལ་རྙོག་དྲ་འདུག་ཅེས་བྱས་ལུང་པ་གང་ཅིག་གི་རྒྱབ་སྐྱོར་བྱེད་མཁན་ཡང་དེང་སང་ཨ་ལས་གྲོགས་འགྲོ་ཡ་ཆགས་ཀྱི་འདུག་བ། བྱས་ཙང་གང་ཟག་ངའི་བཟོ་འདྲ་བྱས་ན། ཕྱིའི་མི་ཚོ་ཡིན་ནའི་ཁྱེད་རང་སླེབས་ཐུབ་པ་ཡིན་ན་ང་ཚོ་ལ་ཕན་ས་རེད། ང་ཚོ་བོད་པའི་རྩ་དོན་སྒང་ལ་ཡ་ཅིག་ཕན་གྱི་རེད། ང་ཚོ་སྤྱི་ཚོགས་ལ་ཕན་ས་རེད་བྱས་བྱས་རྒྱ་གར་གྱི་གནད་ཡོད་མི་སྣ་དང་དེ་བ་ལ་ཡ་ག་ཚོད་རེད། བློ་གཟུ་བོར་གནས་མཁན་མང་པོ་བོད་པ་ལ་དགའ་ཞེན་བྱེད་མཁན་ཚོ་གིས་མང་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་བ། བྱས་དེ་འདྲ་ཡིན་ཙང་དེ་འདྲས་ཀྱི་ཨ་ནི་ང་ཚོས་ཅིག་ག་ཚོད་རེད། ད་སོ་སོ་ལ་ཡ་ད་ལྟ་ཅིག་ལྷག་པར་དུ་ངས་ད་ལྟ་སྤྱི་ཚོགས་ནང་ལ་ཡ་སྤྱི་ཚོགས་ཞབས་ཞུ་ལས་ཀ་ཡ་བྱས་ཡོད་རེད། ཤེས་ཡོན་སྒང་ལ་ལས་ཀ་ཡ་བྱས་ཡོད་རེད། ཆབ་སྲིད་སྒང་ལ་ལས་ཀ་ཡ་བྱས་ཡོད་རེད། ད་ག་ནང་བཞིན་གྱི་དཔལ་འབྱོར་འཐབ་ཇུས་ཀྱི་ཐོག་ལ་ཡ་སྲིད་བྱུས་ལས་འཆར་བཏིང་ཡས་ལ་སོགས་པ་པར་སྐྲུན་ལ་སོགས་པ་ཡིག་ཆ་པར་སྐྲུན་ཆབ་སྲིད་ཀྱི་ཡིག་ཆ་པར་སྐྲུན་ལ་སོགས་པ་ཉམས་མྱོང་གང་ལྟར་སོ་སོའི་གི་མི་ཚེ་ནང་ལ་ཡ་མང་པོ་ཅིག་བསགས་ཡོད་རེད། འཛམ་བུ་གླིང་གི་རྩ་ཁྲིམས་ཐོག་ལ་ནས་ངས་ཉེ་བའི་ཆར་ལ་ཡ་རྒྱལ་ཁབ་250ནང་ནས་རྒྱལ་ཁབ་180ལྷག་གི་རྩ་ཁྲིམས་ཕར་ངོ་ཕར་ཚུར་ལ་བལྟས་རྗེས་དེབ་དེ་སྟོན་རྒྱུ་བྱུང་བ་རེད། དེ་འདྲ་ཡིན་ཙང་དེ་འདྲའི་ཆ་ནས་ཨ་ནི་ང་རའི་མི་ཚེ་ནང་ལ་སོ་སོ་གཅིག་པུ་ཡིན་པ། གཞན་ལ་བསྟུན་མ་དགོས་པ། སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་དང་སོ་སོའི་ལས་ཀ་ངོ་བོ་དེ་ག་རང་ལ་བསྟུན་ནས་ལས་ཀ་ལས་ལྷག་པ་ཅིག་ཨ་ནི་གཡས་འཁྱོག་གཡོན་འཁྱོག་མ་དགོས་པའི་ཐོག་ནས་དེ་འདྲའི་ངོ་བོ་དེ་ཁྱད་ཆོས་དེ་ད་ང་ལ་ཡ་རང་བཞིན་གྱིས་སོ་སོ་ངོས་ནས་ངོས་འཛིན་ཞུ་དགོས་རེད་ལ་རྒྱབ་སྐྱོར་བྱེད་མཁན་ཚོས་ངོས་འཛིན་དེ་ག་རང་ཞུ་དགོས་རེད་ཞུ་ཡས་ནོ། གོང་དུ་ཨ་ཅརྱ་ལགས་ཀྱིས་ད་མི་སྣ་ཁག་ཅིག་གིས་སྤྱི་ཚོགས་ནང་ལ་དུམ་བུར་བཟོས་པ་གསུང་ཡ་དང་ཡང་རྒྱ་གར་གྱི་གནད་ཡོད་མི་སྣ་ཚོས་ཁྱེད་རང་ལ་རྒྱབ་སྐྱོར་གནང་གི་འདུག་གསུང་ཡ་དེ་ཚོ་ཡིན་ན་ཁྱེད་རང་རང་གིས་འདུག་སེ་གསུངས་བཞག་པ་ཅིག་རེད། དེ་ནས་ད་ཁྱེད་རང་ལ་འཛམ་བུ་གླིང་ཁྱོན་ཡོངས་དང་མདོ་དབུས་ཁམས་གསུམ་གྱི་མི་ནང་ནས་རྒྱབ་སྐྱོར་གནང་མཁན་ཡོད་གསུངས་པ་རེད། དྲིལ་བསྒྲགས་སྐོར་སྐྱོད་ལ་ག་རེ་བྱས་ནས་ཕེབས་ཀྱི་མེད་ཡིན་ན། གི་རྒྱ་དྲིལ་བསྒྲགས་སྐོར་སྐྱོད་ལ་ག་རེ་བྱས་ནས་འགྲོ་གི་ཡོད་མ་རེད་ཟེར་ལབ་པ་ཡིན་ན་འདས་པའི་ང་སྤྱི་འཐུས་ལོ་15བྱས་པ་རེད། དབུས་གཙང་ཆོལ་ཁའི་རྒྱ་ཆེའི་མང་ཚོགས་ཀྱིས་ས་ཆ་གཅིག་ལ་སྐོར་ར་བརྒྱབ་མེད། ང་ཚོ་རྒྱ་བལ་འབྲུག་གསུམ་ནང་ལ་སྐོར་ར་བརྒྱབ་ན་རྒྱབ་ཚོད་ཡོད། ས་ཁག་60་གྲངས་གཅིག་ནང་ལ་སྐོར་ར་རྒྱག་དགོས་རེད། མི་མང་ང་ཡོད་ས་ལ་ཕྱིན་ཉུང་ང་ཡོད་ས་ལ་ཕྱིན་པ་ན་དེ་མང་ཚོགས་ནང་ལ་ཡང་མི་མང་ཉུང་ང་དང་འོས་ཉུང་ང་ཡོད་ས་ལ་མཐོང་ཆུང་བྱ་དགོས་རེད། ཁྱད་གསོད་བྱ་དགོས་རེད། དེ་འདྲ་ཡིན་ཙང་སྙོབ་དགོས་ཀྱི་ཡོད་མ་རེད། ངས་ལས་ཀའི་གི་ཁ་གྲག་གི་ཡོད་རེད། མི་ལོ་33ངས་ལས་ཀ་བྱས་ཡོད་པ་ན་ངའི་ལས་ཀ་འདི་གི་མི་མང་གི་ཁ་གྲག་པའི་ཐོག་ནས་ང་ལ་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་ངས་ཨ་ནི་ལས་ཀ་ག་ཚོད་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་པའི་ཐོག་ནས་ང་ལ་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་ཨ་ནི་མི་མང་གི་མདུན་ལ་ཡ་ང་ཕར་ཕྱིན་ནས་འོས་མང་ང་རག་ཡ་ཅིག་དང་མ་ཕྱིན་ནས་འོས་ཉུང་ང་རག་ཡ་ཅིག་ངས་དེ་ངོས་འཛིན་ཞུ་གི་མེད། དེ་འདྲ་ཡིན་ཙང་ཅིག་ག་ཚོད་རེད། ད་རིང་ངས་ལས་ཀའི་གི་ཨ་ནི་ད་ལྟ་བར་དུ་བློ་གཟུ་བོར་གནས་ནས་ལས་ཀ་བྱས་པ་དང་ལྷག་བསམ་རྣམ་དག་གི་ལས་ཀ་བྱས་པ་དང་ཁ་ཞེ་གཉིས་མེད་ཀྱི་ལས་ཀ་བྱས་པ་དང་དེ་ག་ནང་བཞིན་གྱི་བོད་མིའི་སྤྱི་ཚོགས་གཅིག་པོ་གཅིག་གི་དཀྱིལ་འཁོར་ནང་ལ་ཡ་འཐོམ་མ་བསྡད་པའི་ཐོག་ནས་ཐིམ་མ་བསྡད་པའི་ཐོག་ནས་ཕྱི་ནང་གཉིས་ཀྱི་ནང་ལ་ཡ་ལས་ཀ་བྱས་པ་འདི་རྩ་དོན་ཐོག་ལ་ལས་ཀ་ཤུགས་བརྒྱབ་པ་འདི་གིས་ཉིན་མཚན་ག་དུས་ཡིན་པ་ཡིན་ནའི་ཨ་ནི་ལས་ཀ་སོ་སོའི་ནུས་པ་བཏོན་པ་འདི་གི་སྒང་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད། བྱས་ཙང་ས་ཆ་ཡོངས་རྫོགས་ལ་ཡ་སྐོར་ར་བརྒྱབ། རྒྱ་བལ་འབྲུག་གསུམ་ཕར་ཕུད་པའི་ད་ལྟའི་ཆ་བཞག་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་20་གྲངས་ཅིག་ནང་ལ་སྐོར་ར་བརྒྱབ་དགོས་ཀྱི་རེད། བརྒྱབ་ཐུབ་ཡ་ཡོད་མ་རེད། བརྒྱབ་ཚར་ཡ་ཡོད་མ་རེད། དེ་ག་ནང་བཞིན་ངས་བཟོ་འདྲ་བྱས་ན་ལག་དེབ་སེར་པོ་འཁྱེར་བསྡད་མཁན་གྱི་གང་ཟག་ཅིག་རེད། དེ་ལ་ཡ་མགྲོན་ཤོག་དགོས་ཀྱི་ཡོད་རེད། མགྲོན་ཤོག་ཡོད་པ་ནང་བཞིན་མཐོང་མཆན་རག་དགོས་ཀྱི་ཡོད་རེད། དེ་ནང་བཞིན་ཕ་གིར་སྙོབ་དགོས་ཀྱི་ཡོད་རེད། དེ་སྙོབ་ཐུབ་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་ད་ལྟའི་དུས་ཚོད་ཆ་བཞག་པ་ཡིན་ན་ནད་ཡམས་ཛ་དྲག་འདིའི་ནང་ལ་ད་ལྟའི་སྤྱི་ཚོགས་ནང་ལ་ཕར་སྐྱོད་ཁུར་སྐྱོད་ཕྱིན་པ་ཡིན་ན་ནད་ཡམས་བྱུང་པ་ཡིན་ན། མང་གཙོ་གལ་ཆེན་པོ་རེད། འོས་གལ་ཆེན་པོ་རེད། དེ་ལས་མིའི་ཚེ་སྲོག་གལ་ཆེ་གི་རེད་པ་ལ། མི་ཕ་གི་ལ་ཡང་ན་ཚ་ཅིག་ལངས་པ་ཡིན་ན་ནད་ཡམས་ཅིག་དཀྱིལ་འཁོར་འདི་ནང་ལ་དེ་རིང་སང་ཧོབ་ཧོབ་མི་དང་མི་བར་ལ་ཡང་ན་ཚ་མང་པོ་ཞེ་པོ་ཅིག་ལངས་བྱས་དམ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་བྱས་ནས་ ཨ་ནི་ངས་སྐོར་ར་རྒྱབ་དགོས་ཀྱི་ཡོད་མ་རེད། སྐོར་ར་མ་རྒྱབ་པའི་ཐོག་ནས་ངས་ལས་ཀའི་གི་ཁ་གྲག་གི་ཡོད་རེད། ངས་ལས་ཀ་འདས་པའི་ལོ་33ནང་ལ་ཡ་ལས་ཀ་བྱས་བཞག་པ་འདི་ངའི་གི་ངོ་བོ་འདི་རེད། ངའི་རྣམ་པ་འདི་རེད། ངའི་གི་རྒྱབ་རྟེན་འདི་འདི་རེད། འདི་འདྲ་ཡིན་ཙང་དེའི་ཐོག་ནས་ང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་གི་སོ་སོ་སོའི་ས་ཁུལ་ནང་ལ་ཡ་སོ་སོའི་ཡིག་ཆ་པར་སྐྲུན་བཟོས་བྱས་པར་བརྒྱབ་བྱས་སྦྱར་གནང་གི་འདུག་འགྲེམས་སྤེལ་ཞུ་གི་འདུག་ག་ཚོད་རེད། ཅིག་རྒྱལ་ཁབ་གཞན་དག་ནང་ལ་ཡིན་ནའི་རེད། ཁེ་ན་ཌ་ནང་ལ་ཡིན་ནའི་རེད། ཨ་རི་ནང་ཡིན་ནའི་རེད། ཧྥ་རན་སི་ནང་ཡིན་ནའི་རེད། སྦེལ་ཇམ་དང་ནེ་དར་ལེན། ཨོ་སི་ཀྲི་ལི་ཡ། ཨིང་ལན། སུའུ་ཙི་ལན། འདི་ཚོའི་ནང་ལ་ཡིན་པ་ཡིན་ནའི་དེ་ནང་བཞིན་གནང་གི་འདུག་དེ་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་ནང་ལ་ཡིན་ནའི་སོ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 འི་ངོས་ནས་གང་ཐུབ་ཅི་ཐུབ་ཁྱབ་བསྒྲགས་གནང་གི་འདུག་ཡིན་དང་ཡིན་ཞེས་ནས་གསུང་གི་འདུག་རྒན་པའི་ནང་ལ་འདུག་གཞོན་པ་ནང་ལ་འདུག་ཅིག་ག་ཚོད་རེད། གྲྭ་བཙུན་སྔགས་གསུམ་ནང་ལ་འདུག་དེ་འདྲ་ཡིན་ཙང་དེ་འདྲའི་གི་ཆ་ནས་ཨ་ནི་ངས་ཀྱི་ད་རིང་འདི་ཁ་སང་ནས་ངས་དང་པོ་ནས་འགོ་སྟོད་ཞུས་པ་རེད། སྤྱི་ཚོགས་དྲ་ལམ་སྣ་ཚོགས་བརྒྱུད་ནས་ཧ་ལམ་15 16ཅིག་ནང་ལ་ངས་སྲིད་བྱུས་བསྒྲགས་གཏམ་ཡང་དང་ཤོས་གསལ་བསྒྲགས་བྱེད་མཁན་གྲངས་ཅིག་རེད། ངས་ཕལ་ཆེར་སྤྱི་ཟླ་8པའི་འགོ་སྟོད་འདི་བ་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་གསལ་བསྒྲགས་བྱས་པ་རེད། མཐའ་མའི་གི་ཡིག་ཆ་མར་ཀློག་ཡ་དེ་གྲོགས་བྱང་འདི་ཨ་ནི་གྷན་དྷིའི་གི་འཁྲུངས་སྐར་ཉིན་མོ་དེ་ལ་ཡ་བྱས་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་ཆ་ནས་ད་ལྟའི་ཡིན་ནའི་ཡིག་ཆ་བསྐུར་ཤོག་ང་ཚོས་ཁྱབ་བསྒྲགས་བྱེད་ཀྱི་ཡོད། ང་ཚོས་སྦྱར་དགོས་བྱས་ཏེ་ཡིག་ཆ་སྦྱར་བའི་རྗེས་ལ་ཁྱབ་བསྒྲགས་བྱས་པའི་རྗེས་ལ་ཁོ་རང་ཚོ་ཚུར་པར་བཏང་ཡོང་གི་འདུག་ང་ཚོས་སྦྱར་ཡོད་ད། ང་ཚོས་ཁྱབ་བསྒྲགས་བྱེད་ཀྱི་ཡོད་ད་ཞེས་བྱས། ད་ལྟའི་གི་ཡིག་ཆ་འདི་ཚོའི་ནང་ལ་ཡ་སོ་སོ་ལ་ཡ་ང་ལ་ཁོ་ཚོའི་ཁྱད་ཆོས་ཚུར་སྦྱར་བ་རེད། སྐད་ཡིག་གསུམ་ལྡན། ཉམས་མྱོང་ཕུན་སུམ་ཚོགས་པ། དྲང་ཚུགས་བརྟན་པོ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ལྷག་བསམ་ལྡན་པ་བྱས་བྱས་འདུག་བྱས་བྱས་ཁྱད་ཆོས་ཁོ་རང་ཚོ་ཚུར་འདུག་བྱས་ནས་ལུང་དྲངས་པ་རེད། དེ་ཡིན་ཙང་དེ་འདྲའི་གི་ཆ་ནས་ཨ་ནི་ངས་གི་ད་རིང་གི་ལངས་ཡས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་གཅིག་འདི་ད་མི་ལོ་60ནང་ལ་ང་ཚོ་འཛིན་སྐྱོང་ཚགས་ཚུད་པོ་བཟོ་དགོས་ཡ། སྤྱི་ཡོངས་ཀྱི་ཚགས་ཚུད་པོ་བཟོ་དགོས་ཡ། དེ་ག་ནང་བཞིན་གྱི་སྤྱི་ཚོགས་སྲ་བརྟན་དགོས་ཡ། དེ་ག་ནང་བཞིན་ང་ཚོས་ཀྱི་འཐབ་རྩོད་རྒྱུན་སྐྱོང་དགོས་ཡ། ཨ་ནི་ང་ཚོས་དེ་གའི་དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་དཔལ་འབྱོར་འཐབ་རྩོད་བྱེད་དགོས་ཡ་བྱས་བྱས་དེ་ངས་ཀྱི་ད་དེང་སང་ང་ཚོ་དགོས་མཁོ་ལ་དཔག་པའི་ཐོག་ནས་ཨ་ནི་འབོད་སྒྲ་དེ་མ་སོང་ན་རེད། སྲིད་བྱུས་དེ་མ་སོང་ན་རེད། དེ་འདུག་སྟེ་ཐོག་ནས་དོན་ཚན་41ཅིག་ཕལ་ཆེར་ད་འདུག་བྱས་བྱས་ཁ་ཡོད་ལག་ཡོད་ཀྱི་སྙོབ་རྒྱུ་ཡོད་པ། ས་ལ་བབས་རྒྱུ་ཡོད་པ། གནམ་ལ་ལྡིང་ནས་བསྡད་བསྡད་ཡ་མ་ཡིན་པ་གི་དེ་འདྲས་ཀྱི་ཨ་ནི་down to earth ཟེར་གི་འདུག་བ། ད་ལྟའི་ང་ལ་ཡ་ཁོ་རང་ཚོས་གསུང་མཁན་གཅིག་གིས་འདི་གསུང་གི་སྙོབ་བདེ་པོ་འདུག་ཞུ་བདེ་པོ་འདུག་བཅར་བདེ་པོ་འདུག་བྱས་བྱས་འདི་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་ཆ་ནས་ཨ་ནི་ངས་ཀྱི་ད་རིང་ག་ཚོད་རེད། ས་བགོས་ལ་ཡ་མ་འགྲོ་ཡ་དང་ཨ་ནི་འགྲོ་མ་དགོས་ཡ་དང་ཨ་ནི་དེ་ནས་མར་རང་བཞིན་གྱི་ཨ་ནི་རྒྱབ་སྐྱོར་གནང་མཁན་ཚོ་གི་ཨ་ནི་ངས་ཚབ་མཚོན་གྱི་ཐོག་ནས་ཁོང་རྣམ་པ་ཚོའི་གི་ཨ་ནི་ནུས་པ་དང་ཡིད་ཆེས་ཀྱི་ཐོག་ནས་ང་ལ་ཡ་རྒྱལ་ཁ་འདུག་བྱས་ནས་འདས་པའི་སྤྱི་འཐུས་ནང་ལ་རག་པ་རེད། ད་རིང་ཆ་བཞག་པ་ཡིན་ནའི་གང་ལ་གང་འཚམ་ཅིག་དེ་འདྲའི་ཐོག་ནས་ཡོང་གི་རེད་བསམ་པའི་100%ཐམ་པའི་ཡིད་ཆེས་ཡོད་ལགས། སྐུ་ངོ་ཨ་ཅཱརྱ་ལགས་ཀྱིས་དེ་ས་ལ་ཐུག་ཡ་ཡོད་རྒྱུ་གི་ལས་ཀ་སྤེལ་ནས་གསུངས་སོང་། དེ་འདྲས་ཡིན་པ་ཡིན་ན་ནི་ད་ལོ་བཅུ་ཕྲག་མང་པོའི་རིང་ལ་ཁྱེད་རང་རྒྱ་གར་གྱི་ཆབ་སྲིད་ལ་རྒྱུས་མངའ་ཆེན་པོ་རེད། ཨ་ནི་བོད་ཀྱི་ད་ཅིག་གི་འགན་ཁུར་མང་པོ་ཅིག་བཞེས་བསྡད་པ་རེད། དེ་འདྲས་ཡོད་དུས་ནི་ད་ལྟའི་གནས་སྟངས་དེ་འདྲས་ཅིག་འོག་ལ་ནི་རྒྱ་གར་དང་རྒྱ་གར་ནས་ང་ཚོའི་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡ་ཨ་ནི་ཁ་གསལ་པོ་སྲིད་བྱུས་རང་བཞིན་སོགས་འདྲ་བོ་དེ་འདྲས་ཅིག་ཐོབ་ཐབས་ལ་ཁྱེད་རང་གི་ངོས་ནས་འབད་བརྩོན་འཆར་གཞི་མི་འདྲ་བ་དེ་སྔ་གནང་མྱོང་མེད་པ་དེ་འདྲའི་ག་རེ་གནང་ཡ་འཆར་གཞི་ཡོད། ད་རྒྱ་གར་ནི་གཙོ་བོ་ང་ཚོའི་བསྟི་གནས་དེ་རྒྱ་གར་ལ་ཡོད་རེད། རྡ་རམ་ས་ལ་ལ་ཡ། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་ཨ་ནི་བཞུགས་གནས་བཞུགས་སྒར་ཡང་རེད། ང་ཚོས་འདི་ནས་མར་བཀོད་ཇུས་ཀྱི་ཐོག་ནས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡ་བོད་དོན་དཀའ་རྙོག་དང་བོད་དོན་གྱི་ཨ་ནི་ཅིག་ག་རེ་ཟེར་རེད། རྒྱབ་སྐྱོར་རག་ཡ་དང་དེ་གའི་ཆ་ཚང་བྱེད་དགོས་རེད། དེ་ཡིན་ཙང་ང་ཚོའི་འཛམ་བུ་གླིང་གཞན་དག་ཚོས་ཀྱི་རྒྱ་གར་གྱི་རྒྱབ་སྐྱོར་ག་ཚོད་འདུག་ཟེར་ནས་དྲི་བ་དང་པོ་དེ་དྲིས་ཀྱི་རེད། ང་དཔེར་ན་དབྱིན་ཡུལ་ལ་འགྲོ་བའི་སྐབས་སུ་རེད། འཛམ་བུ་གླིང་ཕྱིའི་མི་སྣ་ཚོ་དེ་རྒྱ་གར་ལ་ཕེབས་པའི་སྐབས་སུ་རེད། རྒྱ་གར་གྱི་ཆབ་སྲིད་ཀྱི་འཐབ་རྩོད་ག་འདྲ་གྱུར་སོང་། བྱས་ཙང་རྒྱ་གར་གྱི་ད་ལྟའི་དཔེ་ཆ་བཞག་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་བརྩིས་པ་ཡིན་ན། ད་རིང་སྲིད་དོན་ཚོགས་པ་ཁག་ཕལ་ཆེར་རྒྱ་གར་ནང་ལ་ཡ་70 དོན་གྲངས་ཅིག་ཡོད་རེད། དེའི་ནང་ནས་གྲོས་ཚོགས་གོང་འོག་ནང་ལ་ཡ་40 ཞེ་གྲངས་ཅིག་གི་སླེབས་ཀྱི་ཡོད་རེད། དེ་ཚོ་སྣ་ཚོགས་ནང་ལ་འདས་པའི་ནང་ལ་འབྲེལ་བ་ང་ཚོས་ཞུ་གི་ཡོད་རེད། ཞུ་ཐུབ་པ་ཡོད་རེད། ཞུ་མ་ཐུབ་པ་ཡོད་རེད། དེ་བྱས་ཙང་རྒྱ་གར་གྱི་ད་ལྟའི་གི་ག་ཚོད་རེད། གཅིག་གི་འཐུས་མི། གྲོས་ཚོགས་འཐུས་མི་རྣམ་པ་ཚོའི་གི་བརྒྱུད་ནས་ད་ག་ནང་བཞིན་གྱི་གཅིག་ཐབས་ཇུས་ཀྱི་ཐོག་ནས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་ཡིད་ཆེས་དང་རྒྱ་ནག་གི་ཡིད་ཆེས་དང་ང་རང་ཚོ་གི་ཡིད་ཆེས་བློ་གཏད་ཡོད་སའི་གི་ཨ་ནི་མི་སྣའི་བརྒྱུད་ནས་བོད་རྒྱའི་དཀའ་རྙོག་སེལ་ཐུབ་པ་བྱེད་དགོས་ཡ་འདི་གནད་འགག་རེད་ཅེས་ངས་དེ་གཅིག་ཞུ་གི་ཡོད། ད་ག་ནང་བཞིན་གྱི་ ནམ་རྒྱུན་ནས་ང་ཚོས་ད་འཛམ་བུ་གླིང་གཞན་རྒྱལ་ཁབ་ནང་ལ་ཡོད་མཁན་ཚོ་ལ་ཡ་འཚོ་རྟེན་ལ་དཀའ་ངལ་ཡོད་མ་རེད་ཟེར་ལབ་ན་སྐུ་ངལ་ཡོད་རེད། ཡིན་ནའི་སོ་སོ་སོ་གི་མི་སེར་ཡིན་པའི་ཐོག་ནས་ཕྱག་ལས་ག་བ་ག་ས་ལ་གནང་ཡ་ཡོང་གི་ཡོད་རེད། ཡིག་ཆ་ཡང་ཚད་ལྡན་གྱི་ཐོག་ནས་གནང་གི་ཡོད་རེད། ད་ད་ལྟ་ཁ་ས་གོ་དུས་ང་ཚོ་དཔེ་ཆ་བཞག་ན་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཡོད་མཁན་ཚོ་ལ་རང་བཞིན་གྱི་སྐུ་ངལ་ཡོང་གི་ཡོད་རེད། སྐུ་ངལ་ནང་ནས་ཅིག་ག་ཚོད་རེད། སྐུ་ངལ་འཕྲད་པའི་སྐབས་སུ་ལ་ཡ་ཨ་ནི་ངས་སུ་རེད་ཆ་བཞག་པ་ཡིན་ན་ད་ད་ལྟའི་དེ་རྒྱ་གར་འདི་བ་ལ་ཡ་འབྲེལ་ཡོད་མི་སྣ་ཚོ་ལ་འབྲེལ་བ་ཞུས་བྱས། དཔེར་ན་ཅིག་འདི་བ་ང་ཚོས་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཡིན་ནའི་དེ་ཚོ་ལ་ཡ་ལོ་20 30འི་གོང་གི་འབྲེལ་བ་ཡོད་རྒྱུ་ཚོ་ལ་ཡ་ཞལ་པར་ཕུལ་བྱས། དཔེར་ན་ད་ལྟའི་གཞོན་ནུའི་སྦག་སྦག་སྐོར་སྐྱོད་ཆ་བཞག་པ་ཡིན་ན་ཁོ་རང་ཚོ་གསུངས་པ་ནང་བཞིན་གྱི་ས་མཚམས་བར་དུ་གི་ཨ་ནི་ང་ཚོའི་བོད་པ་ངོ་ཤེས་བོད་དོན་རྒྱབ་སྐྱོར་བ་རྡ་རམ་ས་ལ་ནས་བྱུང་བྱས་བོད་པ་ཁྱོན་ནས་མེད་སའི་གི་ས་ཁུལ་རྫོང་སྡེ་བརྒྱུད་ནས་ཁོང་རང་ཚོ་ཕེབས་དགོས་ཀྱི་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་ཐོག་ལ་ཡིན་ནའི་རེད། ཡང་དེ་ག་ནང་བཞིན་ང་ཚོའི་འདི་བ་ཅིག་ཡིག་ཆའི་ཐོག་ལ་དཀའ་ངལ་རེད། ཚོང་རྒྱག་མཁན་ཚོ་ལ་དགུན་ཚོང་ལ་ཡ་ས་ཆའི་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དབྱར་ཚོང་འདི་བ་ལ་ས་ཆ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོང་རང་ཚོ་གསུང་གི་ཡོད་རེད། ང་ཚོ་ཐད་ཀར་ལྟོ་གོས་ལ་ཡ་ག་ཚོད་རེད། ཕན་ཐོགས་མཁན་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐུ་ངོ་ལས་ལྷག་ཅིག་མེད་ཅེས་ཀྱི་ཁོ་རང་ཚོ་ཚོང་རྒྱག་མཁན་ཚོ་གིས་མང་པོ་ཅིག་གིས་དེ་ག་རང་གིས་གསུངས་བསྡད་ཀྱི་འདུག་བ། ལགས་ལགས་སེ། 2021ལོའི་སྲིད་སྐྱོང་འོས་མི་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ནས་ང་ཚོར་དེ་རིང་བཅར་འདྲི་ཞུ་ཡ་གི་དུས་ཚོད་གནང་བར་ཐུགས་རྗེ་ཆེ། ལགས་སོ། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།